འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་འདི་མར་བཀོག་ཚར། བར་སྐབས་ང་ཚོ་ད་ལྟ་ང་ཚོ་བོད་སྐད་ནང་སྲིད་སྐྱོང་ཟེར་སྐོར་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ད་དབྱིན་ཇིའི་ཚིག་གི་ནང་ལོགས་ལ་ཡ་ཨེ་ནི་ཅིག་པོ་ལི་ཊི་ཀལ་ལི་ཌར་ཟེར་ཡ་རོ། ཅིག་ཡང་འཛོམས་ཚོགས་ལས་མང་པོ་ཅིག་གིས་ཨེ་ནི་ཅིག་པི་རའིམ་མི་ནི་སི་ཊར་ཟེར་ཡ་འདི་བཤད་ཀྱི་འདུག་བ། དེ་ཁོ་ཆབ་སྲིད་ཡང་ཅིག་གནས་ཚུལ་ཆགས་ཀྱི་འདུག་བ། ས་དེ་ལས་པི་རེ་སི་ཌེན་ཊི་ཞིག་ལབ་བཞག་ན། དེ་སློབ་གྲྭའི་གཙོ་འཛིན་ལ་གོ་ཡ་ཡོད་རེད། ཅིག་ད་གང་ལྟར་ཅིག་སྐྱིད་སྡུག་ཚོགས་པ་འདྲ་མི་འདྲ་ལ་ཡ་པི་རེ་སི་ཌེན་ཊི་ཟེར་ཡ་དེ་གོ་ཡ་འདུག་བ། ས་དེ་ལོ་རྒྱུས་ཤིག་ནས་ང་ཚོ་དེ་འདྲ་བསམ་བློ་བྱུང་བ་རེད། དེ་འདྲས་ང་ཚོ་སྐད་ཆ་ཐོག་བྱུང་བ་རེད། ས་ཡིན་ན་བར་སྐབས་ཨ་འདྲ་ད་དབྱིན་ཇིའི་ཚིག་ནང་ལོགས་ལ་ཡ་ཨེ་ནི་ཅིག་པོ་ལི་ཊི་ཀལ་ལི་ཌར་ཅིག་ཡང་འདི་ཚིག་མང་པོ་འགྲེལ་བཤད་རྒྱག་དགོས་དེ་འདྲ་གི་མེད་པ་བྱས། ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ལབ་བཞག་ན་མ་འགྲིག་པ་གང་མི་འདུག་བ། དེ་ཙམ་བ་འདུག་ང་ཚོ་སྐད་ཆ་བྱུང་བ་རེད། དེ་འདྲ་ཅིག་ཡིན། འདི་ནས་དེ་ལ་ད། ཨ་མདོའི་ལུང་པ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད་བ། ཁམས་ཀྱི་ཁུལ་ནས་ལྷ་སར་འགྲོ་གི་ཡོད་ན་བོད་ལ་འགྲོ་གི་ཡོད་ཟེར་གི་རེད། ད་ནང་བཞིན་མངའ་རིས་ནས་ལྷ་སར་འགྲོ་བ་ཡིན་ན་བོད་ལ་འགྲོ་གི་ཡོད་ཟེར། ད་སོ་སོ་བོད་ཀྱི་ཁྱབ་ཁོངས་མ་ཡིན་པའི་གི་གནས་སྟངས་ཅིག་ཁོ་སྐད་བཤད་སྟངས་རང་ཐོག་ནས་ག་རེ་ཁོ་བསམ་བློའི་ནང་གང་ཡོད་པ་དེ་ཁ་ནས་ཐོན་ཡོང་དགོས་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཡོད་དུས་ཙམ་པ་ད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དེ་དུས་སྐད་ཆ་ཅིག་ག་རེ་ཡོད་ཟེར་ན། བོད་དགའ་ལྡན་ཕོ་བྲང་གི་གཞུང་འདི་དབུས་གཙང་གི་གཞུང་རེད་ཟེར་ཡ་ཅིག་ཡོད་རེད། དབུས་གཙང་གི་གཞུང་ག་རེ་ཟེར་ན་ཁོ་ཁྱབ་ཁོངས་ཁོ་རང་དབུས་གཙང་ཆགས་བསྡད་པ་རེད་བ། ད་འབྲི་ཆུ་ཚུན་ཐབས་དེ་ག་ཚོད་ཆབ་མདོ་ཆབ་མདོ་བར་དུ་ཟེར་ནའི་འགྲིག་གི་རེད། ད་ཆབ་མདོ་དེའི་བར་ལ་ལོ་རྒྱུས་མང་པོ་ཡོད་རེད་བ། ལོ་རྒྱུས་མང་པོ་ཡོད་རེད། དེ་ཡིན་དུས་